ད་དེ་ནས་ཨེ་ནི། མངའ་བདག་ཁྲི་རལ་སྐབས་ནས་བྱས་ནས་ད་རིམ་པས་རིམ་པས་ཀྱི་གླང་དར་གྱི་རྙོག་དྲ་དེ་བྱུང་། ད་གང་ལྟར་རིམ་པས་རིམ་པས་ཀྱི་ཨེ་ནི་ད་བོད་སིལ་བུ་ཆགས། ཆོས་རྒྱལ་གྱི་གདུང་རྒྱུད་ཁག་གཉིས་ལ་ཕྱིན། ད་གཅིག་ལྷ་རྒྱ་རི་བརྒྱུད་པ་དེ་ཡིན་པ་རེད། ད་གཅིག་དེ་ཨེ་ནི་མངའ་རིས་ཕྱོགས་ལ་ཡང་མངའ་རིས་ཆོས་རྒྱལ་ཟེར་ཡ་དེ་ཆགས། ད་འདུག་བྱས་ནས་ཨེ་ནི་རིམ་པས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 ་ཀྱི་ད་བོད་སིལ་བུ་ཆགས་ནས་ཨེ་ནི་གོང་བུའི་ནུས་པ་དེ་ཡལ་རེད་ད། ད་དེའི་རྗེས་ལ་ཡང་ནི་རིམ་པས་ཀྱི་ཅིག་བོད་ཀྱི་རྒྱལ་ཐོག་རོ་དེ་འདྲ་ད་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། དེ་ཡིན་དེ་ད་ས་ཁུལ་ས་ཁུལ་རུ་བྱེ་བྲག་རོ་ཅིག་ལ་འདུག་སེ་བཞུགས་བཞུགས་ཡ་ཞིག་མ་གཏོགས། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡང་ཆོལ་ཁ་གསུམ་ཕུལ་ཟེར་ཡ་དེ་འདྲའི་སྐད་ཆ་ཅིག་ད་ཅིག་ཡོང་བསྡད་ཀྱི་ཡོད། ཏོག་ཙམ་རྒྱ་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་ཡིན་ནའི་དེ་འདྲ་དེ་འདྲ་ཞིག་རེད། ད་མ་གཞི་འདི་ད་ག་འཕྲོས་བཤད་ཅིག་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ། འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་རྒྱ་ནག་ལ་དབང་བསྒྱུར་མཁན་གྱི། རྒྱ་ནག་དང་བཅས་པ་དབང་བསྒྱུར་མཁན་གྱི་ཨ་ནི་སོག་པོའི་རྒྱལ་པོའི་དབུ་བླ་ཆགས་ནས་ཨ་ནི་དབང་ཡོན་ཕུལ་རེད་ཟེར་ཅིག་ང་ཚོ་སྐད་ཆ་སྦྱར་བ། ད་དབང་ཡོན་ཕུལ་དུས་ཙ་ནས་དབང་ཡོན་ཕུལ་མཁན་དེ་ལ་འབུལ་ཡག་དེ་དག་དེ་ཡོད་པ་བཟོ་ཅིག་རེད་བ། ཡིན་ནའི་དེ་དག་སྟངས་དེ་དེའི་གོང་ལ་སོག་པོའི་བཙན་འཛུལ་བོད་ལ་ཡང་ཕལ་ཆེར་སླེབས་པ་རེད། སོག་པོའི་བཙན་འཛུལ་བྱས་ནི་དེ་ཕལ་ཆེར་འདི་ཡིན་པའི་ད། ས་པཎྜི་ཏ། ས་པཎྜི་ཏས་ཨ་ནི་རྒྱ་ནག་ནས་བོད་ལ་ཡང་ཕྱག་བྲིས་གནང་བཞག་པ་ཅིག་ནང་ལོགས་ལ། བྱས་ནས་ཁོང་གིས་ཨ་ནི་སོག་པོ་ཧོར་དེ་ཚོ་ཞེ་དྲག་གི་གཏུམ་པོ་རེད། བྱས་ཙང་ཨ་ནི་དཔེ་མཁས་པོ་བྱེད་དགོས་ཡ། དཔེ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་གལ་ཆེན་པོ་རེད། གཞན་ང་ཚོ་གྱོང་རག་གི་རེད་ཟེར་དེ་འདྲ་ཅིག་གི་ཕྱག་བྲིས་ཅིག་ཡོད་པའི་སྐད་ཆ་འདུག་ཨ་ནི་ཕལ་ཆེར་ད་དེ་ཐུབ་པ་དགོངས་གསལ་དེ་རྒྱ་ནག་ནས་ཕལ་ཆེར་བཏང་གནང་མེད་འགྲོ། བོད་འབངས་ལ་ཡ། ཐུབ་པ་དགོངས་གསལ་ཟེར་དེ་ས་པཎ་གྱི་གསུང་། དེ་ག་རེ་ལྟ་སྟེང་གོ་ཟེར་ལབ་པ་ཡིན་ན། དེ་དུས་སོག་པོའི་དམག་གིས་ད་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་བ་ཙམ་དུ་མ་ཟད་པའི་བོད་ལ་དབང་བསྒྱུར་བྱས། ཀོ་རི་ཡའི་དབང་བསྒྱུར་རེད་བ། ད་བོད་ཨ་ནི་དེ་སེ་བེ་རི་ཡ་དེ་ནས་མར་བྱས་ན་ཧ་ལམ་ད། ཨུ་རུ་སུའི་ད་ས་ཁོངས་མ་རོ་ག་རོ་ཅིག་བར་དུ་མ་རྒྱ་ཆེ་ཐག་ཆོད་ཅིག་སོག་པོའི་དབང་བསྒྱུར་འདུག་བ། དེ་དུས་བྱས་ཙང་ཀ་དེ་དུས་ད་དབང་བསྒྱུར་ནས་ཡོད་བསྡད་པ་ཅིག་ཨ་ནི་དབང་བསྒྱུར་ནས་ཡོད་བསྡད་པ་སོག་པོ་ལ་དང་པོ་ནས་དག་པ་ཅིག་མ་རེད་དེ། དེའི་ཁ་ཐུག་དེ་སོག་པོས་དབང་བསྒྱུར་ནས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ད་དེ་ཨ་ནི་ཕུལ་ཟེར་ལབ་ན་འགྲིག་གི་འདུག་བ། ཕལ་ཆེར་ཡིན་ས་རེད། བྱས་པ་གང་ལྟར་ད། འདུག་ཟེར་ནས་ད། ད་བར་སྐབས་ད་བོད་ཅིག་རྒྱལ་པོ་རུ་ཅིག་ཆེ་ཆུང་ཟེར་འདྲ་མང་པོ་བྱུང་ཡོད་རེད་དེ། ནི་ད་དེ་དེ་འདྲ་ཞིག་རེད། ད་དེ་མ་བྱས་ད་དགའ་ལྡན་ཕོ་བྲང་ད་ལོ་360་ལྷག་ཞིག་རིང་ལ་ཡ་དགའ་ལྡན་ཕོ་བྲང་བྱས། གང་ལྟར་བོད་སིལ་བུའི་རང་བཞིན་བསྡད་པ་རེད་ད། ད་དེ་སེམས་སྐྱོ་བོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ད་དཀའ་ངལ་འཕྲད་བསྡད་ཡ་དེ་ཡ་དེ་བྱས་ན་ད་ལོ་སྟོང་ཕྲག་ལྷག་རིང་གི་ང་ཚོ་ད་ལོ་རྒྱུས་དང་འབྲེལ་འདུག་བ། ང་ཚོ་གོང་བུའི་ནུས་པ་དེ་བརླག་ད་འདུག་སེ་ཕྱིན་པ་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་སྐབས་རེ་འཐུས་ཤོར་ཏན་ཏན་བཏང་ཡོད་རྒྱུ་རེད། ལྷག་པར་དུ་ཡ་ཆོས་ཀྱི་མིང་འཁྱེར་རེ་བླ་ཆེན་དཔོན་ཆེན་ཚོས་ཡ་རྙོག་དྲ་སྣོན་པ་བཟོས་བཞག་པ་འཛམ་བུ་གླིང་གཞན་དག་ལ་ཡོང་གི་ཡོད་རེད་ལ། ང་ཚོ་བོད་པའི་ནང་ལ་ཡོང་བསྡད་ཡོད་རེད། བྱུང་བསྡད་ཡོད་རེད། རེད་དེ། ཡིན་ནའི་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན། ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ལ་ཕྱིན་པ་རེད་དེ། ཡིན་ནའི་བོད་མི་རིགས་ཡོངས་རྫོགས་པ་དེ་ཚུར་གཅིག་སྒྲིལ་གྱི་ཚུར་ཡོང་ཡག་གི་སྲོག་རུ་དེ་ག་རེ་ཟིན་འདུག་བསམ་ན་སངས་རྒྱས་ཀྱི་ཆོས་ཀྱིས་ཟིན་འདུག་བ། ཤེས་སོང་ང་། སངས་རྒྱས་ཀྱི་ཆོས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་བོད་ས་ཁུལ་ཡོངས་རྫོགས་པ། ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་པ་ལ་ཡ་དེ་ཁྱབ་བྱས། མདོར་ན་སོག་ཡུལ་དུ་བྱས་པ་དེ་ནི་ཡོངས་རྫོགས་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གྱི་ཁྱབ་ནི་དེའི་བོད་ཡིག་དང་བོད་སྐད་དེ་གི་ཡོངས་རྫོགས་པ་ཚུར་ད་གཅིག་སྒྲིལ་བྱས་ཏེ། སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བོད་རིགས་ག་སོགས་རེད། བོད་སྐད་ཆབ་སྲིད་ཀྱི་འོག་ནས་ང་ཚོ་དུམ་བུ་ཕྱིན་འཁྲུག་པ་རྒྱག་གི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་རིགས་གོང་བུ་གཅིག་གྱུར་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་བྱུང་ཤག་བསམ་དྲན་གྱི། དེ་དང་ཆབས་ཅིག་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་ནས་ཁ་སོགས་ཉམས་དམའ་པོ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་པའི་རྣམ་དཔྱོད་ཀྱི་རིག་རྩལ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ་ཞེ་པོ་ཅིག་བེད་སྤྱོད་བྱས་ནས། ད་ག་ནང་བཞིན་གྱི་ཚད་མའི་གཞུང་ལ་ཆ་བཞག་ན། སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་གྲགས་ལ་སོགས་པ་རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཚོས་མཛད་བཞག་པའི་ཚད་མའི་གཞུང་འདི་གི་འདི་བོད་ལ་ཡ་དཔེར་ན་ཆ་པ་ ཕྱྭ་པ་ཡབ་སྲས་དེ་ཚོའི་སྐབས་ནས་ཕལ་ཆེར་ཚད་མའི་འགྲོ་སྟངས་མང་པོ་ཅིག་གསར་གཏོད་མཛད་ཡོད་ས་རེད། འདི་བོད་པས་མཛད་པ་རེད་པ་ད། དཔེར་ན་ང་ཚོ་ཚད་མའི་ད་ཚད་མ་ཟེར་ནས་མི་འདུག་གང་ལྟར་ཅིག་དབུ་ཚད་ཀྱི་དོན་དག་མར་གཏན་ལ་ཕབ་ནས་ཡོང་དུས་ཙང་ནས་ཐལ་ཕྱིར་ཟེར་ནས་ལབ་བསྡད་ཡག་གི་ཚིག་གི་འགྲོ་སྟངས་འདི་ཡིན། འདི་ཕལ་ཆེར་ཕྱྭ་པའི་སྐབས་ནས་ཕྱྭ་པ་ཡབ་སྲས་སྐབས་དུ་བ་ནས་ཕལ་ཆེར་དར་སོ་ཆེན་པོ་ཞེ་པོ་ཅིག་བཏང་ཡས་ཕལ་ཆེར་ཡིན་ས་རེད། ད་ཡར་ལངས་བྱས་ཟན་སྐེད་པ་དཀྲིས་ལག་པ་བཏབ་བྱས་ད་དེ་ཚོ་སྤྲད་དེ་རྒྱ་གར་ནས་ཡོད་པ་ཡིན་འགྲོ་ག་འདྲ་ཡིན་འགྲོ་བྱས་པ་གང་ལྟར་ང་ཚོ་བོད་པའི་རྣམ་དཔྱོད་མུ་མཐུད་ནས་ཡར་རྒྱས་བཏང་ཐུབ་ཡག་ཅིག་ང་ཚོ་བྱས་བཞག་ད། ད་དེ་འདྲ་ཡིན་གང་ལྟར་དེ་ཆོས་ཕྱོགས་ཀྱི་ཐོག་ནས་ད་ཆོས་ཕྱོགས་ཀྱི་ཐོག་ནས་སངས་རྒྱས་པའི་ཆོས་འདི་བོད་ལ་དར་མེད་ན། ད་ཆབ་སྲིད་རྐྱང་རྐྱང་གི་ཐོག་ནས་གོང་བུ་གཅིག་སྒྲིལ་གྱི་བསྡད་དགོས་ཡ་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ནུས་པ་ཉམས་བྱས་གོང་བུ་གཅིག་གྱུར་ཉམས་པའི་རྗེས་ལ་ཨ་ནི་བོད་པ་རྦད་ཁ་ལ་ཁ་འཐོར་བྱས་ཕལ་ཆེར་ཁག་པོ་ཞེ་དྲག་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་འཐུས་ཤོར་ཞེ་པོ་ཕྱིན་བསྡད་ཡོད་དེ་ཆོས་ཕྱོགས་ཀྱི་ཐོག་ནས་གཅིག་ཟིན་བྱས་ང་ཚོ་བོད་མི་རིགས་ཟེར་ཡ་ཅིག་འདུག་ཟིན་བསྡད་ཡ་དེ་ཕལ་ཆེར་བྱས་པའི་བཟོ་ཞིག་འདུག་ད་འདས་པའི་ལོ་སྟོང་ཕྲག་ལ་སོགས་པའི་གཉིས་མིན་ཅིག་ད་འདས་པའི་ལོ་སྟོང་ཕྲག་ལྷག་དེའི་རིང་དུ་བསམ་བློ་བཏང་པ་ཡིན་ན་འདི་ཞིག་འདུག་ག་ད་ལྟ་འདྲ་རེ་སྐབས་ལ་ཡིན་ནའི་ང་ཚོ་བོད་པ་འཛམ་བུ་གླིང་འདི་སྒང་ལ་ཡ་མཐོང་སླེབས་ཡག་གི་གཞི་རྩ་མ་རྩ་རུ་ཁོ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཕྱུག་པོ་ཡོད་བསྡད་པ་འདིའི་ཐོག་ནས་རེད་ཤག་མ་གཏོགས་གཞན་ང་ཚོ་གང་ཡང་མེད་པ་རེད་བ་ཡ། ས་དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ལས་འཛམ་གླིང་ནུབ་ཕྱོགས་དུ་ད་ཛེན་གྱི་སེན་ཊར་འདི་ཏོག་ཏོག་ཡོད་རེད་མ་གཏོགས་གཞན་རྒྱ་མིའི་སེན་ཊར་རྒྱ་མི་ཁོ་རང་ཚོ་ཡོད་ས་སེན་ཊར་ཡོད་རེད་མ་གཏོགས་གཞན་ཞེ་དྲག་གང་ཡང་ཡོད་མ་རེད། རྒྱ་མི་ག་རེ་ཟེར་ན་རྒྱ་མིའི་ཟ་ཁང་ཡོད་རེད་ད། རྒྱ་མིའི་ཟ་ཁང་འབེལ་པོ་བཞག་འདུག་བ། འཛམ་གླིང་ག་ས་ག་རེད་ཡ། བོད་པ་བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་ཡང་། བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་དེ་བོད་པའི་ནང་ཆོས་ཀྱི་སེན་ཊར་ཡང་མང་པོ་འདུག་བ། དེའི་དངོས་ཡོད་གནས་ཚུལ་ཞིག་རེད་བ། སྒོ་ཟྭ་དེ་གྲུང་པོ་བཞག་ཡོད་རེད། བོད་པའི་ཟ་ཁང་དགོས་ཡ་ཟེར་གྱི་མེད་པ་རེད། བོད་པའི་ཟ་ཁང་ཟ་མཁན་ཟེར་གྱི་མེད་པ་རེད། རྒྱ་མིའི་ཟ་ཁང་ཡག་ག་ཡོད་རེད། ཡིན་ནའི་ཆོས་ཀྱི་ཐོག་ལ་བཤད་ཡོང་དུས་ཙང་ནས་རྒྱ་མིའི་ཧྭ་ཤང་གི་ཆོས་ལས་ད་ག་ནང་བཞིན་ཛེན་གྱི་ཆོས་ལས་བོད་ཀྱི་སངས་རྒྱས་པའི་ཆོས་དེ་གཏིང་ཟབ་པ་དང་འགྲེལ་བཤད་མང་ཡོད་བསྡད་པ་ཅིག་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་ཡིན་ནའི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་ང་ཚོ་ཕ་གི་ངོམ་ཡག་རུ་ཡོད་བསྡད་པ་ང་ཚོའི་ཅིག་ཕ་གི་གཟི་བརྗིད་རུ་སྟོན་ཡག་དེ་སངས་རྒྱས་པའི་ཆོས་རེད། དེ་ཡིན་དུས་ཙང་སངས་རྒྱས་པའི་ཆོས་དེ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཆ་ནས་བརྩིས་པ་ཡིན་ནའི་ད་ལྟའི་གནས་སྟངས་ཀྱི་ཐོག་ནས་བརྩིས་པ་ཡིན་ནའི་ང་ཚོ་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད།